སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་མར་ཨབ་དུ་ལ་ཇམ་མུ་ཀ་ཤི་མིར་དབུས་འཛིན་སྐྱོང་ས་ཁུལ་གྱི་སྤྱི་ཁྱབ་བློན་ཆེན་དུ་འདེམས་བསྐོ་བྱུང་བར་འཚམས་འདྲི་མཛད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་མཆོག་དང་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག། རོང་བོ་དགེ་འདུན་ལྷུན་གྲུབ་ལགས་ཀྱི་བཙོན་འཇུག་དུས་ཡུན་ཚང་རྒྱུར་ཟླ་བ་གཅིག་ལས་ལྷག་མེད་ཀྱང་། ཁོང་གང་དུ་ཡོད་མེད་ཞིབ་ཕྲའི་གནས་ཚུལ་གསལ་བཤད་གང་ཡང་བྱེད་ཀྱི་མི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་8 པའི་ཚེས་15དང་། ཕྱི་ལོ་2024སྤྱི་ཟླ་10པའི་ཚེས་17གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་མར་ཨབ་དུ་ལ་ལགས་ཀྱིས་ཇམ་མུ་ཀ་ཤི་མིར་དབུས་འཛིན་སྐྱོང་ས་ཁུལ་གྱི་ས་གནས་གྲོས་ཚོགས་ཀྱི་ནང་དུ་མནའ་འབྲེལ་གྱི་གཞུང་འཛིན་རྒྱལ་ཁ་ཐོབ་པ་དང་། སྤྱི་ཁྱབ་བློན་ཆེན་དུ་འདེམས་བསྐོ་བྱུང་བར་འཚམས་འདྲི་མཛད་འདུག། འཚམས་འདྲིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་མར་ཨབ་དུ་ལ་མཆོག་གི་མི་རྒྱུད་ཆ་ནས་ཤེག་ཨབ་དུ་ལ་ནས་མི་ཐོག་གསུམ་གྱི་རིང་ལ་ཐུགས་ངོ་མཁྱེན་གྱི་ཡོད་པས། མཛའ་གྲོགས་ཀྱི་འདུ་ཤེས་འདི་བཞིན་རྩ་ཆེར་ངོས་འཛིན་གནང་གི་ཡོད་པ་གསུངས་འདུག་ལ། ཇམ་མུ་ཀ་ཤི་མིར་མི་མང་གི་མངོན་འདོད་དང་རེ་བ་བསྐང་ཐུབ་རྒྱུར་དཀའ་ངལ་ཁག་ལ་གདོང་ལེན་གྱིས་ལམ་ལྷོང་ལྡན་པའི་ཐོག་ནས་ལས་དོན་སྒྲུབ་ཐུབ་པའི་ཐུགས་སྨོན་ཡོད་ཅེས་གསུངས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་10པའི་ཚེས་15ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཡན་ལི་པབ་སི་ཀི་མཆོག་དང་མཇལ་འཕྲད་གནང་ཡོད་འདུག་ལ། སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དང་ཡུལ་དེའི་གྲོས་ཚོགས་གོང་མའི་འཐུས་མི་སོགས་དང་མཇལ་འཕྲད་གནང་ཡོད་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སྐབས་དེར་ལྷན་བཅར་ཞུས་འདུག། ཨ་ནི་དམིགས་བསལ་གྱིས་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡན་ལི་པའུ་སི་ཀི་མཉམ་དུ་མཇལ་འཕྲད་བྱུང་གནང་སོང་། མཇལ་འཕྲད་དེའི་སྐབས་སུ་འདི་ནས་ཕྱི་སྲིད་བློན་ཆེན་ངོས་ནས་ད་མུ་མཐུད་ནས་བོད་དོན་ལ་ཡང་རྒྱབ་སྐྱོར་གནང་ཡ་དང་། ད་ག་ནང་བཞིན་གྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་ཨ་ནི་ཡང་སྲིད་ད་རྒྱལ་སྤྱི་གི་སྡིངས་ཆ་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་སྡིངས་ཆ་ཁག་མང་པོ་ཅིག་ལ་ཡང་ཅེཀ་རྒྱལ་ཁབ་ཕྱོགས་ནས་བོད་དོན་སྒང་ལ་ཡང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་ཡང་སྲིད་གླེང་སློང་བྱེད་ཀྱི་ཡོད་པ་དེ་སྒང་ལ་ཡང་གསུངས་གནང་སོང་། ད་རེས་ཀྱི་མཇལ་མོལ་འདི་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཞི་བདེའི་གླེང་སྟེགས་2000ཐོག་ཆེད་ཕེབས་གནང་བའི་དུས་སྐབས་སུ་བྱུང་བ་དང་། ཕྱི་ཚེས་14ཉིན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་སྤྱི་ཁྱབ་འགན་འཛིན་ལྕམ་ཝེ་རོ་ནི་ཀ་མིད་ཀོ་ཝ་མཆོག་དང་། དེ་བཞིན་ཨེ་ཤི་ཡ་སྡེ་ཚན་གྱི་པེ་ཊྲིག་རུམ་ལར་མཆོག་དང་མཇལ་འཕྲད་གནང་བ་དང་། ལྕམ་ཝེ་རོ་ནི་ཀ་མིད་ཀོ་ཝ་ལགས་ཀྱིས་བོད་ཀྱི་གནད་དོན་ཐད་ཐུགས་འཚབ་ཡོད་པ་དང་ཆབས་ཅིག་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་དུས་སྐབས་ནམ་ཡིན་ལ་གླེང་སློང་གནང་གི་ཡོད་པ་གསུངས་པ་དང་། ཕྱི་ལོ་2025ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ཐམ་པར་ཕེབས་པའི་དུས་སྟོན་སྐབས། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་སྲུང་བརྩི་ཞུ་ཕྱོགས་སོགས་ཀྱི་ཐད་ལ་ཡང་བཀའ་བསྡུར་གནང་ཡོད་འདུག། བོད་མདོ་སྨད་རྔ་པ་ཁུལ་གྱི་བོད་མི་ཚེ་རིང་ཞུ་བ་ཞིག་གིས་ཝི་ཆེ་ཊི་སྤྱི་ཚོགས་དྲ་རྒྱའི་སྟེང་ཕྱི་ཟླ་10པའི་ཚེས་15ཉིན་ཐོན་ཏེ། ཨན་ཧུའེ་ཤན་ཧེ་འཛུགས་སྐྲུན་ལས་གྲྭའི་ཚོང་གཉེར་ཁང་གི་ཚ་རུ་མ་ཡུལ་ཚོའི་ནང་དུ་ལམ་བཟོ་བྱེད་པའི་བརྒྱུད་རིམ་ནང་། ཁྲིམས་འགལ་ངང་ཆུ་ཡུར་ནང་ནས་བྱེ་རྡོ་སྔོག་འདོན་བྱེད་བཞིན་ཡོད་པ་གསུངས་པ་དང་། ཕྱི་ལོ་2023ཕྱི་ཟླ་5པ་ནས་བཟུང་ཚོང་གཉེར་ཁང་འདིས་ཁྲིམས་འགལ་གྱི་ངང་ནས་བྱེ་རྡོ་སྔོག་འདོན་བྱས་པ་འདིས་ས་གནས་ཀྱི་ཁོར་ཡུག་ལ་གནོད་འཚེ་ཚབས་ཆེན་བཟོས་ཡོད་པ་མ་ཟད། ཉེ་འཁོར་གྱི་ས་རྡོ་ཤོར་བའི་གནས་སྟངས་ཚབས་ཆེན་བྱུང་སྟེ། མང་ཚོགས་ཀྱི་སྡོད་ཁང་གི་ཁང་པའི་རྨང་གཞིར་ཉེན་ཁ་འཕྲད་བཞིན་ཡོད་པ་གསུངས་འདུག། འདིའི་སྐོར་འབྲེལ་ཡོད་ས་གནས་རང་ནས་བོད་མི་གཉིས་ཀྱིས་ར་སྤྲོད་གནང་བྱུང་བ་མ་ཟད། དེ་འདྲའི་སྔོག་འདོན་བྱས་པའི་གནས་ཚུལ་དེ་རིགས་མང་པོ་ཡོད་ཅིང་། དེ་དག་གིས་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཟོ་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། བྱེ་རྡོ་སྔོག་འདོན་བྱེད་བཞིན་པའི་ཚ་རུ་མ་གཙང་པོ་འདི་ནི་འབྲི་ཆུ་དང་རྨ་ཆུའི་ཆུ་འགོའི་ཁོངས་སུ་ཚུད་ཀྱི་ཡོད་པ་དང་། འབྲི་ཆུ་དང་རྨ་ཆུའི་ཆུ་འགོར་སྦགས་བཙོག་བཟོས་པའི་གནད་དོན་དང་། ས་གནས་ཀྱི་སྐྱེ་དངོས་ཁོར་ཡུག། སྲོག་ཆགས་སྣ་མང་ལ་སྲུང་སྐྱོབ་བྱ་རྒྱུ་སོགས་གནས་ཚུལ་མང་པོ་དང་འབྲེལ་བ་གཏིང་ཟབ་ཆགས་ཡོད་པ་ཚེ་རིང་ལགས་ཀྱིས་བརྙན་དེའི་ནང་གསུངས་འདུག་ལ། སྤྱི་ཚོགས་དྲ་རྒྱའི་སྟེང་གི་བརྙན་དེ་འགྲེམས་སྤེལ་བྱས་པའི་ཐོག་མི་སེར་གྱི་མཆན་རྒྱག་མཁན་500ཙམ་བྱུང་འདུག་པ་མ་ཟད། ཁོང་གིས་དྲ་ཐོག་ནས་སྤེལ་བའི་གནས་ཚུལ་དེ་དག་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་ཐག་བསྐྲུན་ཡོད་པ་རེད། རྒྱ་གར་གཞུང་ནས་བརྡ་ལན་མ་གནང་བར་ཞི་བའི་ངོ་རྒོལ་མུ་མཐུད་སྤེལ་རྒྱུ་ཡིན་ཞེས་ལ་དྭགས་ནས་གོམ་བགྲོད་གནང་སྟེ་ཕེབས་པ། ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2024ཟླ་བ་9 པའི་ཚེས་1ནས་བཟུང་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་གཙོས་པའི་ལ་དྭགས་ནས་མི་མང་150ཙམ་ཞིག་ལ་དྭགས་ནས་རྒྱ་གར་རྒྱལ་ས་ལྡི་ལིར་ཟླ་བ་གཅིག་ལྷག་ཙམ་རིང་ཞི་བའི་གོམ་བགྲོད་སྤེལ་ཡོད་པ་དང་། ད་ཆ་ལས་འགུལ་བ་25ཞིག་ལ་དྭགས་བྷ་ཝན་གྱི་མདུན་དུ་ཞི་བའི་ངོ་རྒོལ་ཆེད་མཉམ་ཞུགས་གནང་ཡོད་པ་རེད་ལ། ལ་དྭགས་རང་སྐྱོང་གི་མངའ་སྡེ་དགོས་པའི་དགོས་འདུན་དང་། ལ་དྭགས་རང་སྐྱོང་ལྗོངས་དེ་རྩ་ཁྲིམས་ཀྱི་ལེའུ་དྲུག་པའི་ནང་བཅུག་དགོས་པའི་རེ་སྐུལ་ཞུས་ནས་སྤྱི་ཟླ་10པའི་ཚེས་6ཉིན་ནས་ཟས་བཅད་ངོ་རྒོལ་ལ་ཞུགས་པ་མ་ཟད། འདི་ཚེས་15ཉིན་བསོད་ནམས་དབང་ཕྱུག་ལགས་ཀྱི་ཟས་བཅད་ངོ་རྒོལ་གྱི་ཉིན་10པ་དེ་ཆགས་ཀྱི་ཡོད་པ་རེད་ཅེས་བསོད་ནམས་དབང་ཕྱུག་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་གར་གཞུང་ལ་ང་ཚོའི་ལ་དྭགས་ལ་སྲུང་སྐྱོབ། ས་ཆ་གི་སྲུང་སྐྱོབ། ཨ་ནི་རིག་གཞུང་གི་སྲུང་སྐྱོབ། ཨ་ནི་ཁོར་ཡུག་གི་སྲུང་སྐྱོབ་ཆེད་ལ། ཨ་ནི་ཤེ་ཌུལ་དྲུག་པ་ཟེར་གི་འདུག་ཤེ་ཌུལ་དྲུག་པ་རྒྱ་གར་གྱི་རྩ་ཁྲིམས་ཀྱི་ཁག་ཅིག་ཡོད་རེད། དེ་གི་འདོད་དོན་ལ་ང་ཚོ་གླེ་ནས་ལྡི་ལི་བར་དུ་གོམ་བགྲོད་ལ་ཞི་བའི་གོམ་བགྲོད་ཅིག་ལ་སླེབས་སོང་། དེ་ཡང་ཉེ་ལམ་ཟླ་བ་དགུ་པའི་ཚེས་30་ཉིན་ལྡི་ལིའི་ཉེན་རྟོག་པས་བསོད་ནམས་དབང་ཕྱུག་ལགས་དང་ཁོང་གི་རྒྱབ་སྐྱོར་བ་རྣམས་འཛིན་བཟུང་བྱས་ནས། སྤྱི་ཟླ་10་པའི་ཚེས་2་ཉིན་གློད་གྲོལ་མ་བཏང་བར་དུ་སིང་གུ་ས་མཚམས་སུ་བཀག་ཉར་བྱས་ཡོད་པ་དང་། ཁོང་ཚོའི་ངོས་ནས་སྲིད་བློན་ནཱ་རེན་དྲ་མོ་དི་སོགས་མཐོ་རིམ་འགོ་ཁྲིད་ཚོར་ཚོགས་འདུ་འཚོགས་ནས་དགོས་འདུན་དེ་དག་ལ་ཨུ་ཚུགས་མཐར་སྐྱེལ་བྱེད་དགོས་པའི་རེ་འདུན་བཏོན་ཡོད། དེ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་འགྱུར་མེད་རྡོ་རྗེ་ལགས་ཀྱིས། ད་དཀའ་ངལ་དང་བར་དོ་ཟེར་ན་ད་ཚང་མ་ལ་དེ་ནས་ད་ཧ་མ་གོ་རེད་བ། ད་ལ་ལུང་མ་མང་པོ་ཡོད་རེད། ཉི་མ་ཡོད་རེད། ད་རླུང་ཡོད་རེད། དེ་དུས་སྐབས་ལ་དེ་ཚང་མ་ད་ཅི་ཟེར་ན་ད་ཚོ་བར་ཐག་འདྲ་པོ་བྱས་ནས་ད་ཚུགས་པ་དེ་མིན་པ་ལ་ག་རེ་ཟེར་དེ་ད་ལོ་ནོན་མཁན་མ་མང་པོ་རེད། དེ་ནས་ང་ཏང་ལོ་85་ནས་སུ་འགྲོ་མཁན་མ་མང་པོ་ཡོད་རེད། དེ་ནས་དམག་མི་ཟུར་པ་ང་ཚོ་24་གྲངས་ཤིག་ཡོད་རེད། དེ་མིན་པ་ལ་མི་ཧ་ལམ་དེ་ནས་ཧ་ལམ་100་ལྷག་ཙམ་ཞིག་དེ་ཡོད་རེད། དེ་ལྟར་ཡིན་ན་ཁོང་ཀུན་ལ་ལམ་མེད་ན་ཉུང་བཅོས་ན་ཀི་ལོ་མི་ཊར་དེ་ནས་25་དེ་མང་པོ་བཅོས་ན་ཀི་ལོ་མི་ཊར་30 35་བར་ལ་འགྲོ་རེད་ལོ་ཡ། དེ་དུས་སྐབས་ལ་དེ་ད་ང་ཏང་ག་རེ་ཟེར་ད་ཧ་ལམ་ཟླ་གཅིག་གི་ནང་དེ་ང་ཚོ་ད་ལྡི་ལི་རུ་འབྱོར་རེད། སའི་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ཀྱང་ལས་འགུལ་དེ་གནང་དགོས་པའི་དགོས་པ་རྒྱུ་མཚན་དང་རྒྱ་གར་གཞུང་ལ་འབོད་འདུན་ཅི་ཡོད་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། ང་ཚོ་ལ་དྭགས་མི་མང་གི་ད་སིག་ཤེ་ཌུལ་དེ་རེད། སིག་ཤེ་ཌུལ་དང་དེ་དང་སྡེབ་གཅིག་ལ་ང་ཚོ་དོན་ཚན་བཞི་ཡོད། ད་ང་ཚོ་ལ་དྭགས་ལ་ལོགས་ཀ་ལ་སི་ཊེཊ་སྒྲུབ་ཐུབ་ཡ་དང་གཅིག། དེ་ནས་ཕྲུ་གུ་གཞོན་སྐྱེས་དེ་ཚོ་ལ་ད་ལོ་5་ཕྱིན་པ་རེད། རི་ཀྲུ་མེན་ཊ་ཨིན་ཊར་བིའུ་ཁྱོན་ནས་མ་ཆགས། ཁོང་ཚོ་ལས་ཀ་མ་རག་དཀའ་ངལ་ཡོད་རེད། འདི་རེད་གསུམ་པ་དེ། བཞི་པ་ང་ཚོ་གླེ་དང་ཀར་གིལ་གཉིས་ལ་ཨེམ་པི་གི་སིཊ་ཁག་ཁག་རེད་ཡ། ང་ཚོའི་དོན་ཚན་བཞི་དེ་བཤད་དུས་ང་ཚོ་ད་གླེ་ནས་བསྡད་བར་དུ་ཟླ་བ་གཅིག་གོམ་པ་བརྒྱབ་ནས་རྒྱ་གར་གཞུང་ནས་ད་ལྟ་བར་དུ་བརྡ་ལན་ཅི་ཡང་བྱུང་མ་སོང་། ང་ཚོ་རེ་བ་རེད་ད་བརྡ་ལན་མགྱོགས་པ་ཡོང་ཡག་གི། ཨ་ནི་བརྡ་ལན་ང་ཚོ་དེ་སླེབས་ན་ལྡི་ལི་ས་མཚམས་དེ་ནས་ཉི་མ་གཉིས་ང་ཚོ་བཙོན་ཁང་ནང་སོང་། ང་ཚོ་དོན་དག་དེ་ཞི་བ་རྐྱང་ཞི་བའི་གོམ་བགྲོད་རེད། སུ་གཅིག་ལ་ཁ་ངན་པ་དང་སྐད་ངན་པ་དེ་འདྲ་གཅིག་ཀྱང་བརྒྱབ་ཡོད་མ་རེད། སོ་སོ་གྷན་དྷི་གི་ལམ་སྟོན་ནང་བཞིན་ང་ཚོ་གོམ་པ་བརྒྱབ་ནས་འདིའི་བར་དུ་འབྱོར་ར་རེད། དེ་ནས་ཉི་མ་གཉིས་ཕར་བཙོན་ཁང་ནང་ནས་ང་ཚོ་སུའི་དོན་ནས་ང་ཚོ་ད་དེ་སྒོ་ཉལ་བརྒྱབ་ས་ཞིག་ས་ཆ་ཞིག་སྤྲད་རོགས་བྱས་ཟེར་གཞུང་ལ་ང་ཚོས་སྙན་ཞུ་ཕུལ་ནས་ས་ཆ་དེ་ཁྱོན་ནས་རག་མ་སོང་། དེ་ནས་ས་ཆ་མ་རག་ཙང་ད་འདི་ལ་དྭགས་བྷ་ཝན་འདི་ང་ཚོ་ལ་དྭགས་མི་མང་གི་རེད་ཟེར་ནས་ང་ཚོ་འདི་སྒང་ལ་ཨུ་ཚུགས་བརྒྱབ་ནས་བསྡད་རེད། དེ་ནས་ཁ་སང་ཉི་མ་གཟའ་ཉི་མའི་ཉིན་ཀ་ལ་ང་ཚོ་ལ་ད་ཆོས་ཕྱོགས་བཅས་ལ་སློབ་སྦྱོང་བྱེད་མཁན་ད་ང་ཚོ་ནང་པ་ཧི་མ་ལ་ཡའི་ནང་པའི་སློབ་སྦྱོང་བྱེད་མཁན་ཕྲུ་གུ་དེ་ནས་རྒྱ་གར་མི་མང་དེ་ཚོ་དཔེ་མང་པོ་སླེབས་སོང་། ཁོང་ཚོ་འདི་ནང་ལོགས་ལ་འཛུལ་མ་བཅུག་བཞག་ང་ཚོ་དེ་ཕྱི་ལོགས་དེ་བག་དེ་ན་ཁོང་ཚོ་ལ་བསྡད་ས་བཟོ་ཡིན། ནས་ཁོང་ཚོ་ཚང་མ་ཡང་མི་ཟླ་60་ཅིག་ཁ་སང་ཡང་ཉི་མ་ཉིན་གང་བཙོན་ཁང་ལ་ལུས། ད་ལྟ་ད་གཞུང་ཕྱོགས་ནས་རེ་བ་ཡོད། ད་ལྟ་ཁོང་ཚོ་ག་ད་གྲོས་བསྡུར་ཞིག་བྱེད་ཀྱི་ཡོད་རེད། སྐད་ཆ་མགྱོགས་པོ་བྱེད་ཀྱི་རེད་ཟེར་ད་རེ་བའི་ཐོག་ལ་ང་ཚོ་བསྡད་ནས་རེད། རྩ་བའི་རྒྱ་གར་རྩ་ཁྲིམས་ཀྱི་ལེའུ་དྲུག་པའི་ནང་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་སམ་དང་མེ་གྷ་ལ་ཡ། ཏྲི་པུ་ར། མི་ཛོ་རམ་བཅས་ཀྱི་ཚོ་ཁག་གིས་ས་ཁུལ་འཛིན་སྐྱོང་བྱེད་ཕྱོགས་ཀྱི་ཆ་རྐྱེན་བཀོད་ཡོད་པ་མ་ཟད། ས་ཁུལ་དེ་དག་རང་བཙན་ངང་འཛིན་སྐྱོང་བྱེད་པར་ཁྲིམས་བཟོ་དང་ཁྲིམས་ཞིབ། འཛིན་སྐྱོང་། དཔལ་འབྱོར་བཅས་ཀྱི་དབང་ཆ་ལྡན་པའི་རང་སྐྱོང་ལྷན་ཚོགས་ཀྱང་རྩ་འཛུགས་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། དེ་སྔ་ཕྱི་ལོ་2013་ནས་བཟུང་བོད་རང་སྐྱོང་ལྗོངས་ནང་དུ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཞོན་གནང་མྱོང་མཁན་རྒྱ་རིགས་ཅང་ཅེ་ཟེར་བར་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་ཐོག་ནས་ཕྱི་ཟླ་10་པའི་ཚེས་12་ཉིན་རྒྱ་ནག་ཐེན་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཞིབ་དཔྱོད་བྱས་པའི་རྗེས། ལོ་2་ཕྱིར་འགྱངས་ཀྱི་སྲོག་ཐོག་ཉེས་ཆད་བཀལ་ཡོད་པ་དང་། ཁོ་པས་ལྐོག་ཟ་བྱས་པའི་རྒྱུ་ནོར་ཚང་མ་ཕྱིར་བསྡུ་དང་གཞུང་བཞེས་གཏོང་རྒྱུའི་ཐག་གཅོད་བྱས་ཡོད་འདུག། ཅང་ཅེ་ཁྲིམས་ལ་སྦྱར་རྗེས་ཁོང་གིས་ལྐོག་དངུལ་དང་འབྲེལ་བའི་གྱོད་གཞི་གལ་ཆེན་ཞིག་གཞན་ཞིག་གི་ནང་ཁུངས་སྣེ་མཁོ་འདོན་བྱས་པ་དང་། ཉེས་པ་ཡོད་ཚད་ཇི་མ་ཇི་བཞིན་ངོས་ལེན་བྱས་པར་བརྟེན། ཁྲིམས་ཆད་ཡང་ཙམ་དང་སྲོག་ཁྲིམས་ལག་བསྟར་དུས་ཐོག་མི་བྱེད་པའི་ཐག་གཅོད་བྱས་པ་གསལ་བསྒྲགས་ནང་བཀོད་ཡོད་པ་རེད། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། འདི་ནི་སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་འོག་སྲིད་དབང་བརྟན་ལྷིང་མེད་པའི་རྟགས་མཚན་དུ་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་ཀྱི་འདུག། དེ་གི་འདས་པའི་ད་ལོ་ངོ་འདི་དག་གི་རིང་ང་རྒྱ་ནག་གི་གཞུང་གི་ད་དཔོན་རིགས་གོང་འོག་གི་དཔོན་རིགས་མང་བོ་ཟིག་ག་ལྐོག་ཟ་རུལ་སུངས་གི་མིང་ཐོག་ནས་ད་ཉེས་ཆད་གཅོད་གོ་ནོ། བཙོན་འཇུག་གི་གོ་ནོ། ཞིབ་བཤེར་གི་གོ་ནོ། ད་འདི་གི་གནད་དོན་གཙོ་བོ་དེ་ད་ཞི་ཅིན་ཕིང་ཁོ་རང་གི་མཐོ་རིམ་གི་འགོ་ཁྲིད་ཚོ་གི་ད་སྲིད་དབང་འཐབ་རྩོད་གི་ད་དེའི་གནས་སྟངས་དེ་ཤུགས་ཆེ་རུ་འགྲོ་ཡ་དང་། དེའི་གནས་སྟངས་དེ་ཛ་དྲག་ཆགས་ཀྱི་ཡོད་པ་གི་གནས་སྟངས་ཅིག་མཚོན་གི་ཡོད་རེད་བསམ་གི་འདུག། ཅང་ཅེ་ནི་ཕྱི་ལོ་1965ཕྱི་ཟླ་10པའི་ནང་རྒྱ་ནག་ཧྲན་ཏུང་ཞིང་ཆེན་ཅའོ་ཀྲོའུ་རུ་སྐྱེས་ཤིང་། ཕྱི་ལོ་2013ནས་བཟུང་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཞོན་བྱས་པ་དང་། 2015ནས་རང་སྐྱོང་ལྗོངས་འགྲིམ་འགྲུལ་སྐྱེལ་འདྲེན་ལས་ཁུངས་ཀྱི་འགོ་གཙོ། 2016ནས་བཟུང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལས་ཁུངས་ཀྱི་འགོ་ཁྲིད་བཅས་ཀྱི་ལས་ཁུར་བྱས་ཡོད་འདུག། རྒྱ་ནག་གཞུང་གིས་ཕྱི་ལོ་2020ཕྱི་ཟླ་12ཀྱི་ཚེས་2ཉིན་བོད་ནང་གི་རྩོམ་པ་པོ་དང་སྙན་ངག་པ་རོང་བོ་དགེ་འདུན་ལྷུན་གྲུབ་ལགས་འཛིན་བཟུང་གིས། 2021ཕྱི་ཟླ་12ཀྱི་ཚེས་1ཉིན་ཁོང་ལ་ལོ་4ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་བཞིན། ཚད་བཀག་བཙོན་འཇུག་གི་དུས་ཡུན་ལོ་4ཡི་ཡུན་ཚད་ཚང་རྒྱུར་ཟླ་བ་གཅིག་ཙམ་ལས་ལྷག་མེད་ན་ཡང་། རྒྱ་ནག་གཞུང་གིས་ད་ལྟ་ཡང་ཁོང་གང་དུ་ཡོད་མེད་དང་གློད་གྲོལ་བཏང་གྲབས་ཡོད་མེད་སོགས་ཁོང་གི་ནང་མི་ཉེ་འབྲེལ་དང་དགོན་པ་སོགས་ལ་གསལ་བཤད་གང་ཡང་བྱས་མེད་པ། བོད་ཕྱི་ནང་གཉིས་ནས་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་10པའི་ཚེས་འགོར་ཁོང་གི་འབྲེལ་ཡོད་ཚོས་རེབ་གོང་གི་ཉེན་རྟོག་ལས་ཁུངས་བརྒྱུད་ཁོང་ལ་ཅ་དངོས་ཤིག་བསྐུར་ཐབས་བྱས་པར། ཅ་དངོས་བསྐུར་སའི་ཁ་བྱང་ངོས་སུ་ལྷ་སའི་འབྲེལ་ཡོད་ལས་ཁུངས་ཤིག་ལ་བསྐུར་ཡོད་པ་ཤེས་རྟོགས་བྱུང་བ་ལས། གང་དུ་བཙོན་འཇུག་བཀག་ཉར་བྱས་ཡོད་མེད་རྒྱ་ནག་གཞུང་ངོས་ནས་ཁོང་གི་ནང་མི་ཉེ་འབྲེལ་ཚོར་གསལ་བཤད་བྱས་མེད་པ་འགྲེལ་བརྗོད་གནང་གི་འདུག། རོང་བོ་དགེ་འདུན་ལྷུན་གྲུབ་ལགས་ནི་ཕྱི་ལོ་1974ལོར་རེབ་གོང་མདོ་བ་ཁྱི་རྔ་སྡེ་བ་རུ་སྐྱེས་ཤིང་། ཆུང་དུས་ནས་གྲྭ་པ་བྱས་ཏེ་རེབ་གོང་དར་ཤིང་དགོན་དུ་བཞུགས་ཤིང་། རིམ་བཞིན་རེབ་གོང་རོང་པོ་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ། གསེར་རྟ་བླ་རུང་བཅས་སུ་ཚོགས་ཞུགས་དང་འབྲེལ་ཟུར་ཞུགས་ཀྱི་སློབ་གཉེར་ཡང་བྱེད་མྱོང་ཡོད་པ་རེད། རྒྱ་གར་ནང་དཔལ་ནཱ་ལེནྡྲའི་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་གོ་བསྡུར་སྦྱང་བཤད་གནང་རྒྱུར། རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱིས་རྒྱལ་ཡོངས་ལྷན་ཚོགས་ཤིག་གནང་ཡོད་འདུག། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་14ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་གྲྭའི་ནང་དུ་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་གོ་སྒྲིག་འོག །གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མི་ཉམས་རྒྱུན་འཛིན་གྱི་ཆེད། དེང་དུས་དང་མཐུན་པར་སློབ་སྦྱོང་ཚད་ལྡན་གནང་རྒྱུར་རྒྱ་གར་གཞུང་ལ་ཞུ་གཏུག་གནང་བ་ལྟར། བོད་སྐད་དང་བོད་ཡིག་གི་ཐོག་ནས་འཛིན་རིམ་12པར་ནང་དོན་རིག་པ་དང་འབྲེལ་བའི་སློབ་ཚན་ཁག་གཏན་འབེབས་གནང་བ་དེ་རྒྱ་གར་གཞུང་ནས་ངོས་འཛིན་ཐོབ་པའི་ལས་གཞི་དེས་མཚོན་པའི་དཔལ་ནཱ་ལེནྡྲའི་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་འབྲེལ་བའི་ཐོག་རྒྱལ་ཡོངས་ལྷན་ཚོགས་གོ་སྒྲིག་གནང་ཡོད་པ་རེད། ད་ལན་ང་ཚོས་དེ་ཐག་གཅོད་པའི་དེ་བྱུང་བ་དེ་ད་ལྟ་རྒྱ་གར་གཞུང་གི་ཤེས་ཡོན་ལྷན་ཚོགས་དང་མཉམ་དུ་བགྲོ་གླེང་མང་པོ་ཞིག་ཞུས་རྗེས། དེའི་ཐོག་ནས་ནི་བོད་སྐད་བོད་ཡིག་ཐོག་ནས་འཛིན་གྲྭ་12བར་དུ་བོད་ཀྱི་ད་ང་རང་ཚོའི་ནང་པའི་གི་རིག་གནས་ལྔ་ཆ་ཚང་གི་སློབ་སྦྱོང་གནང་ཡག་གི་འདུག་སེ་བྱས་ནས་གོ་སྐབས་ཅིག་བཟུང་བ་རེད། ངོས་ལེན་གནང་རྒྱུ་ཐག་ཆོད་པ་རེད། དེ་ཡིན་ཙང་དོན་དག་གལ་ཆེ་ཤོས་དེ་དཔལ་ནཱ་ལེནྡྲའི་སྲོལ་རྒྱུན་དེ་ག་འདྲས་ཡིན་མིན། དེའི་ཐོག་ཏུ་དེ་གལ་ཆེན་པོ་ག་འདྲས་དུས་རབས་21པའི་ནང་ལ་ཕན་ཐོགས་ཆེ་ཆུང་ག་འདྲས་ཡོད་མེད་དེའི་ཐོག་ལ་བགྲོ་གླེང་ཚོགས་འདུ་གནང་ཡ་རེད། བགྲོ་གླེང་ཚོགས་འདུ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། དེའི་ཐོག་ནས་ད་མཁས་དབང་མང་པོས་གསུང་དང་བཀའ་སློབ་དང་དེ་མང་པོ་ཞིག་ཕེབས་ཡོང་གི་རེད། དེའི་ཐོག་ནས་གཞན་མ་ང་ཚོ་འཛིན་གྲྭ་12ནས་ཡར་ཨ་ནི་མཐོ་རིམ་གྱི་སློབ་སྦྱོང་བྱེད་ཡག་ཆེད་དུ་དེ་གཅིག་འཆར་གཞི་བཀོད་ཡག་དང་དེབ་རྩོམ་ཡག་ལ་ཕན་ཐོགས་ཆེ་པོ་ཡོང་གི་རེད། དེ་དམིགས་ཡུལ་དེ་བཟུང་བྱས་ཨ་ནི་བགྲོ་གླེང་ཚོགས་འདུ་དེ་གྲ་སྒྲིག་ཞུས་པ་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ། ལྷན་ཚོགས་དེ་དང་འབྲེལ་བའི་ཐོག་མཁས་དབང་རྣམ་པའི་གསུང་རྩོམ་དང་བགྲོ་གླེང་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། དོན་ཚན་བཞིའི་ཐོག་ནས་བརྗོད་གཞི་བཞིའི་ཐོག་ནས་འདུག་སེ་ནས་གསུང་རྩོམ་ཞུ་མཁན་གྱི་མཁས་དབང་དྲུག་ཡོད་རེད། ཁོ་རང་ཚོས་དེ་བརྗོད་གཞི་སོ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 འི་ཐོག་ལ་གསུང་རྩོམ་ཀློག་ག་གནང་། དེ་ཐོག་ལ་བགྲོ་གླེང་གནང་། དེ་ཐོག་ལ་ཨ་ནི་གང་མཐའ་དོན་གྱི་ཕར་ཁོ་རང་ཚོའི་གསུང་རྩོམ་དེའི་ཐོག་ནས་བགྲོ་གླེང་དང་དགོངས་འཆར་ཕེབས་པ་དེ་ང་ཚོའི་གྲོས་ཆོད་ཀྱི་ཐོག་ལ་ལེན་ཞུས་རྗེས། ལྷན་ཚོགས་དེའི་དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་འབྲས་སྤུངས་ཁྲི་པ་མཆོག་དེ་བཞིན་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་འདོད་རྒུ་གླིང་ས་གནས་འགོ་འཛིན་གཙོས་པའི་ཕྱི་ནང་མཁས་དབང་དང་དགེ་བཤེས་རྣམ་པ་ལྷན་ཞུགས་གནང་ཡོད་པ་དང་། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་ནང་། ད་བོད་ནས་ཕེབས་མཁན་ནི་ཞེ་དྲག་ཁག་པོ་ཆགས་ཡིན། ཉུང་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 མ་དེ་ཡོང་དགོས་པ་མ་རེད། ད་དེ་ཧི་མ་ལ་རི་རྒྱུད་ལས་མར་སློབ་གཉེར་རེད། གཞུང་ཆེན་མོ་ལ་ཐོས་བསམ་གནང་མཁན་རེད། ཨོ་དེ་འདྲ་ལས་ཐོག་ལ་ག་ཚོད་མང་མང་ཅིག་པ་དེ་དེའི་ནང་ལ་བར་དུ་ག་ཚོད་རེད། དེའི་ནང་ལ་དེ་ངས་ཨོ་མང་གང་མང་མང་ཅིག་བྱུང་བྱས་དེ་འདྲའི་ཐོག་ལ་ཨ་ནི་ལོ་གཞོན་པ་ནང་ལ་བར་ག་ཚོད་རེད། ལོ་གཞོན་པ་ནང་ལ་ཁོ་རང་ཚོ་ལ་འདོད་པ་སྐྱེ་ཡག་གི་ཆེད་དུ་བསླབ་བྱ་ཡག་པོ་སྐྱོན་ཡག་དང་ སེམས་འགུལ་ཡག་པོ་ཐེབས་དེ་རེད་ལ། བཀའ་སློབ་ཡག་ཡག་གནང་བ་དེ་གལ་ཆེན་པོ་ཆགས་ཆགས་ཡོད་རེད། རེད་བ། ཡིན་ད་ཚང་མ་གི་བཀའ་སློབ་ཡག་པོ་གནང་། ད་ལྟ་ཡང་མི་ཡག་ད་གནང་དང་གནང་བཞིན་པ་རེད་དེ། ད་དུང་ཡིན་ན་ཡང་གནང་སྟེ། དེ་མཚུངས་འབྲས་སྤུངས་ཁྲི་པ་མཆོག་གིས་གསུང་བཤད་དང་། གཞན་ཡང་ལྷན་ཚོགས་དེའི་ཚོགས་གཞོན་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་ནས་རང་ཉིད་སྐུ་ན་ཆུང་དུས་གྲྭ་ཚང་གི་ནང་སློབ་གཉེར་གནང་འགོ་བཙུགས་ཏེ། སློབ་གཉེར་མཐར་ཕྱིན་མཚམས་སུ་གྲྭ་ཚང་གི་ལས་སྣེ་འདྲ་མིན་དང་མཁན་པོས་མཚོན་པའི་སྤྱི་ཚོགས་ནང་ཕྱག་ལས་འདྲ་མིན་གྱི་ཐུགས་འགན་བཞེས་གནང་ཐུབ་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིགས་རྒྱང་རིང་པོའི་དགོངས་བཞེད་དང་བོད་མི་སྐྱབས་བཅོལ་བ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས། བོད་མི་སྐྱབས་བཅོལ་བ་ཚོར་བཀའ་དྲིན་རྗེས་དྲན་ཞུ་བའི་དུས་སྐབས་བཟང་པོ་ཞིག་ཡིན་པ་གསུངས་གནང་སོང་། མཐའ་མ་དེ་ཅིག་གི་གདན་ས་གཅིག་གི་མཁན་པོ་བྱས་ནས་ཨ་ནི་ཅིག་སྤྱི་ཚོགས་འགོ་ཁྲིད་ཡ་དང་ཨ་ནི་འཛིན་སྐྱོང་ལྟ་སྐྱོང་བྱེད་ཡ་དེ་འདྲས་ཀྱི་རིམ་པ་མང་པོ་ཅིག་བརྒྱུད་ནས་འདུག་སེ་སླེབས་པ་རེད། དེ་ནས་རྗེས་རྗེས་ལ་ང་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལས་དོན་པ་དང་། འདུག་སེ་བྱས་ནས་རིམ་པ་བརྒྱུད་ནས་ད་ལྟ་ང་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བྱས་ནས་དེའི་རིམ་པ་འདི་འདྲའི་ཅིག་ཐོག་ལ་སླེབས་པ་རེད། ད་ང་མི་ཚེའི་ནང་ཆ་བཞག་པ་ཡིན་ན་ལོ་57 58་དུ་བ་ཅིག་སླེབས་ཚར་སོང་། ད་རིང་གི་གོ་སྐབས་འདི་ངས་སེམས་ཀྱི་གཏིང་ནས་ཡ་ང་རང་ཚོ་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་འདི་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་དེ་ཅིག་སེམས་ཀྱི་གཏིང་ནས་དགའ་སྤྲོ་ཆེན་པོའི་ངང་ནས་ཐུགས་རྗེ་ཆེ་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཅིག་རེད་བསམ་དྲན་གྱི་ཡོད། ཉིན་དེའི་ཕྱི་དྲོ་ལྷན་ཚོགས་དེ་དང་འབྲེལ་བའི་ཐོག་མཁས་དབང་རྣམ་པས་གསུང་བཤད་དང་བགྲོ་གླེང་གནང་ཡོད་པ་རེད། གཞི་རྩའི་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་གནས་སྟངས་ཛ་དྲག་ཅན་གྱི་དུས་སྐབས་དེར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རྣམས་ནས་དཔལ་ནཱ་ལེནྡྲའི་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་དགོས་པའི་ལམ་སྟོན་གནང་བ་ལྟར། ལྷན་ཚོགས་དེ་བཞིན་ཕྱི་ལོ་2018་ལོར་གསར་འཛུགས་གནང་བ་ནས་བཟུང་སྟེ། ད་བར་ལས་འགུལ་འདྲ་མིན་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། འཛམ་གླིང་ནང་དུ་གོ་ལའི་དྲ་རྒྱའི་རང་དབང་དང་འབྲེལ་བའི་ཐད་ལོ་ངོ་14འི་རིང་བསྟུད་མར་གནས་སྟངས་སྡུག་ཏུ་སོང་ཡོད་པ་ཨ་རིའི་རང་དབང་ཁང་པའི་སྙན་ཐོ་བཏོན་པའི་ནང་ལ་གསལ་སྟོན་གནང་ཡོད་ཅིང་། རྒྱལ་ཁབ་43གི་ནང་དུ་དྲ་ཐོག་ཏུ་གཏམ་བཤད་དང་ལས་འགུལ་སྤེལ་མཁན་རིགས་ལ་འཁོན་ལན་སློག་སྟེ་དམར་གསོད་བཏང་བ་དང་། རྒོལ་རྡུང་བྱས་པའི་གནས་ཚུལ་བྱུང་ཡོད་ལ། རྒྱ་ནག་དང་མེན་མར་གཉིས་ནི་འཛམ་གླིང་ནང་གི་གནས་སྟངས་སྡུག་ཤོས་སུ་མིང་འདོན་བྱས་འདུག་རང་དབང་ཁང་པའི་སྙན་ཐོའི་ནང་འདས་པའི་ལོ་10ཡི་ནང་རྒྱ་ནག་ནི་དྲ་རྒྱའི་རང་དབང་ཐོག་ལ་རྡོག་རོལ་གཏོང་མཁན་ཆེས་སྡུག་ཤོས་ཀྱི་རྒྱལ་ཁབ་ནང་དུ་མིང་འདོན་བྱས་ཡོད་ཅིང་། རྒྱ་ནག་ནང་དུ་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཚོར་རྡུང་རྡེག་དྲག་པོ་བྱས་པ་དང་། ལྷག་པར་དུ་ལྟ་སྲུང་དང་གནས་ཚུལ་བཀག་སྡོམ་བྱས་པ། དྲ་ཐོག་གནས་ཚུལ་བཀོད་སྤེལ་བྱེད་མཁན་རིགས་བཙོན་འཇུག་གི་ཉེས་ཆད་བཀལ་བ་སོགས་བྱེད་ཀྱི་ཡོད་པ་ཐེར་འདོན་བྱས་འདུག་བོད་ནང་དུ་མཚོན་པ་ཡིན་ན། ཉེ་བའི་ཆར་ཕྱི་ལོ་2024་ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་བོད་ནང་གི་རེབ་གོང་སྨད་པའི་དཔལ་མཁར་ཐང་དགོན་པའི་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཀྱིས་འདི་ལོའི་གསུམ་བཅུའི་དུས་དྲན་གྱི་སྐབས། སྐད་འཕྲིན་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཚན་པ་ཞིག་བརྒྱུད་འགོད་བྱས་པའི་ཉེས་འཛུགས་བྱས་ཏེ་འཛིན་བཟུང་བྱས་ནས་ཟླ་བ་6་མ་ཟིན་ཙམ་གྱི་རིང་བཀག་ཉར་བྱས་པ་དང་། དེ་ནས་ཉེ་ལམ་ལོ་གཅིག་དང་ཕྱེད་ཀའི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་པ་གནས་ཚུལ་བྱུང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པའི་ནང་དུ་ཆེད་ལས་གཏམ་བརྗོད་སྒྱུ་རྩལ་འཁྲབ་སྟོན་གྱི་སྡེ་ཚན་ཞིག་གསར་འཛུགས་གནང་ཡོད་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་གཅིག་ཁོ་ང་དེ་དོང་རྒྱ་ཞིག་ཏུ་པི་ར། མ་རུ་ར་མུར་གོ་ཚུགས་ཟེར་ཨ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་ནས་འཇར་མ་ནིའི་རོགས་སྐྱོར་ཚོགས་པའི་མཐུན་འགྱུར་འོག་ཉེ་ལམ་ཟླ་བ་9པའི་ཚེས་15་ནས་ཟླ་བ་དེའི་ཚེས་15་བཅས་ཟླ་བ་གཅིག་གི་རིང་བོད་ཀྱི་ཟློས་གར་ཚོགས་པའི་ནང་དུ་ཟློས་གར་གྱི་སློབ་མ་རྣམས་ལ་གཏམ་བརྗོད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་གནང་ཡོད་པས། ཁོང་རྣམས་ནས་གཏམ་བརྗོད་ཀྱི་ཟབ་སྦྱོང་དེ་ལྟ་བུ་ཟློས་གར་གྱི་སློབ་མ་རྣམས་ལ་ལོ་ལྟར་ཕུལ་གྱི་ཡོད་པ་དང་། ཟབ་སྦྱོང་དེ་ལྟ་བུ་ཟློས་གར་གྱི་སློབ་མ་རྣམས་ལ་ཕུལ་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་གཞུང་གི་འཁྲབ་སྟོན་དེའི་ནང་དུ་ལུས་ཀྱི་འཁྱེར་སོ་དང་རྣམ་འགྱུར་སྟོན་སྟངས་ལ་སོགས་པའི་ཕྱོགས་གང་ཅིའི་ཐད་ནས་ཡར་རྒྱས་ཡོང་རྒྱུའི་སླད་ཡིན་པ་དང་། དམིགས་བསལ་མ་འོངས་ཟློས་གར་ཚོགས་པའི་ནང་དུ་དེ་སྔ་དང་མི་འདྲ་བ་གཏམ་བརྗོད་ཀྱི་སྡེ་ཚན་ཞིག་གསར་འཛུགས་བྱ་རྒྱུའི་དམིགས་ཡུལ་ཡོད་པ་དང་། དེ་བཞིན་མཚམས་རེ་ཕྱི་ནས་གློག་བརྙན་འཁྲབ་སྟོན་གྱི་འདེམས་སྒྲུག་ཐོག་ལ་ཐུགས་ཕན་གསོས་རྒྱུ་སོགས་ཀྱི་ཆེད་དུ་ཡིན་པ། ང་རང་ཚོ་གི་ད་ཐུན་མོང་མ་ཡིན་པའི་བོད་ཀྱི་ལྷ་མོའི་གཞུང་ཡོད་རེད་བ། གཞུང་འདི་ཚོ་ལ་ཡང་ཏོག་ཙམ་ང་ཚོས་ད་ནམ་རྒྱུན་ང་ཚོ་ཏོག་ཙམ་ད་རྣམ་ཐར་དང་དེ་འཁྲབ་པ་མ་གཞི་ལ་དམིགས་བསལ་གྱི་ད་གཟུགས་པོའི་འཁྱེར་སྟངས་ག་འདྲ་ཡིན་མིན་ད་དེ་འདྲ་ང་ཚོ་ཞིབ་ཞིབ་དོ་སྣང་བྱེད་ཀྱི་ཡོད་མ་རེད། ཨ་ནི་སྐད་བཤད་སྟངས་དང་ཚང་མ་དེ་ཡིན་དུས་ཙམ་པ་ད་ལྟ་ཟབ་སྦྱོང་འདི་གཙོ་བོ་དེ་གཞི་བཞག་ལ་དེ་གཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོ་འདི་ལ་ཏོག་ཙམ་ཡར་རྒྱས་འགྲོ་ཡ། འདི་གི་ཡང་ང་ཚོ་མི་མང་ལ་མར་འཁྲབ་སྟོན་བྱེད་ཙམ་པ་འདི་ཡང་སྙིང་རྗེ་པོ་ཅིག་ད་ཡག་པོ། སྐད་ཆ་གཙང་མ་གོ་ཐུབ་ཡ་ད་ཅིག་ཡོད་ར། དེ་འདྲའི་སྐོར་གཙོ་བོ་རེད། ཡིན་ནའི་དམིགས་བསལ་ད་ལན་ང་ཚོ་ཞབས་ཞུ་སྤྲད་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་གི་མ་འོངས་པ་ལ་ད་བོད་ཀྱི་ཟློས་གར་ཚོགས་པ་ལ་ད་ནམ་སྔོན་མ་དང་མ་འདྲ་བྱས་བྱས་ཅིག་ག་རེ་ཟེར་དགོས་རེད། གཏམ་བརྗོད་ཀྱི་སྡེ་ཚན་ལོགས་ཀ་ཅིག་བཙུགས་བྱས། ཨ་ནི་ཡང་མཚམས་མཚམས་ཡང་གཏམ་བརྗོད་འཁྲབ་ཡ་དང་ཡང་མཚམས་མཚམས་ཡང་ག་རེ་ཡིན་ན་ཅིག་ཡོང་སྲིད་ར། ཡང་གློག་བརྙན་རུ་འཁྲབ་ཡ་དང་དེང་སང་ཡང་ང་ཚོ་དེ་བ་ཆུ་ཡང་གློག་བརྙན་འཁྲབ་མཁན་མང་པོ་ཅིག་ཡང་དེ་བ་ཅིག་ཟློས་གར་ལ་ཨོ་ཌི་ཤན་དེ་བ་ལེན་ག་སླེབས་ཡོང་དུས་ཙམ་པ་ལ་དེ་ཚོ་ནས་ཁོང་ཚོ་ཡང་ཐུགས་ཕན་གསོས་ཡ་ཆེད་དུ་ཡང་ང་ཚོ་ཟློས་གར་ལ་ད་མི་ཡོད་ར་མི་ཆེ་ཡོད་ཅེས་ཚང་མ་ལ་སྦྱོང་བརྡར་རྟག་པར་རག་བསྡད་དགོས་རེད། དེ་འདྲའི་ཐུགས་ཕན་གསོས་ཡ་ཆེད་དུ་ཡང་ང་ཚོ་དེ་ཚོ་གོ་སྒྲིག་ཞུ་ཡ་ཞུ་ཡ་ལ། ངའི་རོགས་པ་སྤུ་གུ་ཚང་མ་ནང་ལས་ཁྲིད་ས་ནང་ལོག་འགྲོ་ཡ་ཤི། ང་འཛིན་གྲྭ་ནང་ལྷག་ནས་ང་སྒུག་ཡིན་སུས། ངའི་སྒྲོལ་མ་ང་སྒུག་བསྡད་ཤི། ང་ཨེ་ཅི་བྲིས་སོང་། སྒྲོལ་མ has the biggest heart ལ་བྲིས་སོང་། So and I thought, wow, how did they progress? How did they develop? And I really ཁོང་ནས་དེ་སྔ་ཕྱི་ལོ་2015ནས་བོད་ཀྱི་ཟློས་གར་ཚོགས་པའི་སློབ་མ་རྣམས་ལ་ཟབ་སྦྱོང་ཐོག་མར་དུ་ཕུལ་ཡོད་པ་དང་། ད་ལྟའི་ཆར་སློབ་མ་རྣམས་ཀྱི་འཁྲབ་སྟོན་གྱི་རྩལ་ནི་བསམ་ཡུལ་ལས་འདས་པའི་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་ཞིག་མཐོང་གི་འདུག་མ་ཟད་སྦྱོང་བརྡར་དེའི་བརྒྱུད་སློབ་མ་རྣམས་ནས་གླུ་གཞས་ལེན་སྟངས་དང་གར་འཁྲབ་སྟངས་སོགས་ཀྱི་གདེང་ཚོད་འཕར་རྒྱུ་སོགས་ལ་ཕན་པའི་ཆེད་དུ་ཡིན་པ་དང་། བོད་ཀྱི་ཟློས་གར་ཚོགས་པའི་གཏམ་བརྗོད་ཀྱི་སྡེ་ཚན་གསར་པ་དེའི་ནང་དུ་བོད་ཀྱི་གནའ་རབས་ཀྱི་རིག་གཞུང་དང་ཐུན་མོང་མ་ཡིན་པའི་ལྷ་མོའི་གཞུང་། དེ་བཞིན་དེང་དུས་ཀྱི་གཏམ་བརྗོད་བརྒྱུད་ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་འཁྲབ་སྟོན་ཡང་བྱ་རྒྱུའི་ཆེད། དེ་སྔ་ནས་བོད་ཀྱི་ཟློས་གར་ཚོགས་པའི་འཆར་གཞི་ལྟར་གཏམ་བརྗོད་ཀྱི་སྡེ་ཚན་གསར་འཛུགས་ཆེད་དུ། སང་ཉིན་ཟླ་བ་འདིའི་ཚེས་10ཉིན་གཏམ་བརྗོད་སྡེ་ཚན་གྱི་སློབ་མ་རྣམས་ལས་སློབ་མ་སུ་ཞུགས་མིན་ཐག་གཅོད་འདེམས་སྒྲུག་བྱ་རྒྱུ་ཡིན་པ་གསུངས་བྱུང་། གཞན་ཡང་གློག་བརྙན་འཁྲབ་སྟོན་པ་དང་ཟབ་ཁྲིད་ལས་རོགས་བསྟན་འཛིན་དགྲ་ལྷ་ལགས་ནས་ཟབ་སྦྱོང་དེ་ཕུལ་ནས་བདུན་ཕྲག་གཉིས་ཙམ་ཞིག་ཕྱིན་ཡོད་པས། ད་བར་སློབ་མ་རྣམས་ནས་འཁྲབ་སྟོན་གཉིས་ཙམ་ཞིག་སྦྱོང་བརྡར་བྱས་ནས་འཁྲབ་ཡོད་པ་རེད། དེ་ནི་ཤིན་ཏུ་ནས་ཡག་པོ་འཁྲབ་གནང་ཡོད་པ་མ་ཟད། ཟབ་སྦྱོང་དེ་ནི་བོད་ཀྱི་ཟློས་གར་ཚོགས་པའི་སློབ་མ་རྣམས་ལ་ཤིན་ཏུ་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུང་གི་འདུག། འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་སྐད་ཆ་འདིའི་སྐོར་ལ་བཤད་ན་སྐད་ཆ་དཔེ་རིང་པོ་ཆགས་ས་རེད་པ། ད་as artist ལབ་ན་ད་ཁོ་ན་ད་བྲིས་པ་ཨར་ཊིསི་གི་ནུས་པ་འདི་འཛམ་གླིང་གི་འདི་ཝེ་ལིའུ་དཔེ་ཨིན་ཊར་ནེ་ཤ་ནལ་ཝེ་ལིའུ་མཐོ་རེད། ཨ་ནི་འཛམ་གླིང་ལ་ད་ལུང་པ་མི་གཞན་པ་སུ་ཡིས་བྱེད་ཐུབ་མ་རེད། That's why it becomes a very unique art. ད་ཁོང་ཚོ་འདི་འཁྲབ་དུས་སྐབས་ལ་གལ་སྲིད་ཁོང་ཚོ་འདི་འགོ་ད་ང་ཚོ་ཐེ་ཊར་བྱེད་དུས་སྐབས་གལ་སྲིད་ཁོང་ཚོ་མོ་ཊི་ཝེ་ཤན་འདི་ཚོ་འགོ་ཚུགས་ན། ད་ང་ལའིན་ལབ་ཡ་འདི་གི་དོན་དག་འདི་རེད། ང་གཟུགས་པོ་རླུང་བཏོན་ཡ་གི་དོན་དག་འདི་རེད། མི་འདི་གིས་ང་ལ་འདི་ལབ་སོང་། འདི་ད་འདི་རང་ཁོང་ཚོ་སོ་སོ་གཏམ་བརྗོད་འདི་ཁོང་ཚོ་འཁྲབ་དུས་སྐབས་འདི་གལ་སྲིད་if they are able to incorporate this there, ཨ་ནི་then it becomes a contemporary Tibetan play. ང་ནང་ལས་ཁྲིད་ས་ར། མོ་སེམས་པ་དགའ་ཤག་ཕར་སོང་ནང་ལས་མཉམ་དུ་བྲིས་རེས་རྩེད། ཨེ་འདྲ་བྱེད་རྒྱུ་མཐོང་ར། ཁོང་ཚོ་ཚང་མ་ང་གཉིས་རྙེད་ཟེར། མི་གྲགས་ཅན་དང་། མི་རྩོམ་འབྲི་མཁས་པ་དེ་འདི་དག་ཐོབ་རྒྱག་ལོག་རྒྱག་ལ་གི་དང་ཡིན། དེ་ནས་ཁོང་ཚོ་སེ་འོ་ལ་ཞིག་ཞིབ་ཧ་དེ་ལ་གི། ཡང་བསྟན་འཛིན་སྨོན་ལམ་ལགས་ཀྱིས་གསུངས་ན། ཟབ་སྦྱོང་དེའི་བརྒྱུད་འཁྲབ་སྟོན་སྐབས་སུ་རྣམ་འགྱུར་འཁྱེར་སྲོལ་ཐད་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ག་ལོར་ད་ང་ཚོ་གཞས་འཁྲབ་ན་བས་ཡང་ཁ་ཤས་རྣམ་འགྱུར་སྟོན་ཡོད་རེད། མཉམ་གཞས་དང་དེ་འདྲའི་སྒང་ལ་ལེན་དེ་ར། ང་ཚོ་མཉམ་གཞས་བཏང་དུས་ཁ་ཤས་སྐྱིད་པོ་ཡོད་རེད། ཁ་ཤས་ད་སེམས་པ་སྐྱོ་པོ་ཡོད་རེད་ད་ར། འོན་ཏེ་གི་ཨ་ནི་ཁོང་ཚོ་དེ་ནི་ཨའི་ཌི་ཡ་མང་རེད་ད། ད་ང་ཚོ་ལྷ་མོ་འཁྲབ་ན་རེད་འདི་རུ་ཡ། འོན་ཏེ་ད་ཕན་ཐོགས་ང་ལ་ཡོད་ཡ། ད་ཆུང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 ་རྣམ་འགྱུར་ད་གཅིག་སྟོན་ན་ཡ་བས་ལེན་ད། ད་མི་ལྟ་མཁན་ཞིག་ལྟ་དེ་རེད། ད་སོ་སོ་རོལ་ཞུ་མེད་ན་བས་ལེན་ད། ད་སོ་སོ་སའིཌ་རོལ་རོ་ཡིན་ན་བས་ལེན་ད། ད་ཨོ་ཌི་ཡེན་སི་གི་ལྟ་ཡི་རེད་ཡོད། མི་ལྟ་མཁན་ཞིག་ལྟ་ཡི་ར་ཡ། རྩ་བའི་བོད་ཀྱི་ཟློས་གར་ཚོགས་པའི་གཏམ་བརྗོད་ཀྱི་ཟབ་སྦྱོང་དེ་ནི་དེ་སྔ་ཕྱི་ལོ་2015ནས་ཟབ་སྦྱོང་ཕུལ་འགོ་བཙུགས་ཡོད་པ་དང་། ཐེངས་འདིའི་གཏམ་བརྗོད་ཀྱི་ཟབ་ཁྲིད་པ་ཁྱོན་མི་གྲངས་ལྔ་དང་སློབ་མ་40ལྷག་ནས་མཉམ་ཞུགས་གནང་ཡོད་འདུག་ལ། སློབ་མ་40དེ་དག་གཞི་རིམ་རུ་ཁག་དང་མཐོ་རིམ་རུ་ཁག་བཅས་སྡེ་ཚན་དུ་དབྱེ་སྟེ། སྡེ་ཚན་དེ་དག་ལ་འཁྲབ་སྟོན་ཐུང་ཐུང་ཁག་ཅིག་སྦྱོང་བརྡར་ཕུལ་ཡོད་པ་རེད་འདུག། འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བ་ལྟར་ན། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་འདི་ཚེས་11ཉིན་འདས་པའི་ཟླ་བ་གཅིག་རིང་གཏམ་བརྗོད་སྒྱུ་རྩལ་རིག་པ་སློབ་ཁྲིད་གནང་སྟེ། ཆེད་ལས་སློབ་སྟོན་པའི་དགེ་སློབ་ཕུལ་བྱུང་16འདེམས་སྒྲུག་གིས་བོད་ཀྱི་ཟློས་གར་ཚོགས་པའི་ནང་ཆེད་ལས་གཏམ་བརྗོད་ཀྱི་སྒྱུ་རྩལ་འཁྲབ་སྟོན་གྱི་སྡེ་ཚན་གསར་འཛུགས་གནང་ཐུབ་པ་བྱུང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། བཙན་བྱོལ་ནང་གི་བོད་ཕྲུག་གི་ཤེས་ཡོན་ཐེབས་རྩའི་འགན་འཛིན་གནང་མུས་ཐོག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ལྡེ་ར་ལྡུན་དུ་སློབ་ཕྲུག་གི་སྡོད་ཁྱིམ་སྐྱིད་ཚལ་གླིང་གསར་འཛུགས་གནང་བ་དང་། དོན་ལྡན་གླིང་གི་བོད་མིའི་གཞིས་ཆགས་སུ་ནེ་རུའི་རྗེས་དྲན་སློབ་གྲྭའི་སློབ་སྤྱི་གནང་མྱོང་མཁན་ཀརྨ་བསྟན་སྲུང་ལགས་ཀྱིས། ད་བར་དུ་བོད་ཕྲུག་གཙོ་བོར་གྱུར་པའི་ཧི་མ་ལ་ཡའི་ཉམ་ཐག་བྱིས་པ་ཚོའི་ཤེས་ཡོན་ཐད་ལ་ཞབས་ཞུ་སྒྲུབ་བཞིན་ཡོད་ཅིང་། ཕྲུ་གུ་མང་པོའི་མདུན་ལམ་བསྐྲུན་རྒྱུར་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་རེད། གཤམ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ མཁའ་འགྲོ་གཡང་འཛོམས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་མ་མ་ཏ་ཡིན། ང་ཀིས་གླིང་གི་སློབ་གཉེར་ཁང་གི་སློབ་ཕྲུག་ཞིག་ཡིན། ཨ་ནི་ཀིས་གླིང་ནས་ངའི་འཛིན་རིམ་LKG་ནས་ཕྱིན་ནས་12་བར་དུ་སློབ་སྦྱོང་བྱས་པ་ཡིན། མམ་ཏ་ནི་སྐྱེད་ཚལ་གླིང་ནས་སློབ་སྦྱོང་ཐོན་ཏེ་སྨན་ཞབས་པའི་ལས་ཀ་གཉེར་མཁན་ཞིག་ཡིན་པ་དང་། སྐྱེད་ཚལ་གླིང་དུ་ཡིན་པ་ཡིན་ན་བོད་པ་དང་ཧི་མ་ལ་ཡའི་མི་རིགས། དེ་བཞིན་རྒྱ་གར་བི་ཧར་བཅས་ནས་ཡིན་པའི་ཉམ་ཐག་གི་ཕྲུ་གུར་ཤེས་ཡོན་གྱི་ཐོག་ནས་གསོ་སྐྱོང་གནང་སའི་བསྟི་གནས་ཁང་ཞིག་ཡིན་པ་དང་། ཁོང་ནི་བསྟི་གནས་ཁང་དེ་ནས་ཐོན་པའི་རྒྱ་གར་བ་ཞིག་ཡིན་པ་རེད། སློབ་ཕྲུག་གི་སྡོད་ཁང་དེ་ནི་བོད་མི་ཀརྨ་བསྟན་སྲུང་ལགས་ཀྱིས་གཉེར་གནང་བ་ཞིག་ཡིན་པ་དང་། ཁོང་གིས་ད་དུང་ཤེས་ཡོན་སློབ་གསོའི་ཆེད་དཔལ་འབྱོར་འདུ་འགོད་སོགས་ལོ་མང་རིང་ལས་འཆར་ཁག་འདྲ་མིན་སྤེལ་གནང་ཡོད་པ་རེད། ང་ཧར་ཝརཌ་སློབ་སྦྱོང་བྱེད་པའི་སྐབས་ལ་ཕ་གིར་གྱི་ཕྱི་རྒྱལ་བསྡད་དགོས་བསམ་བསམ་དེ་སོ་སོའི་སེམས་པའི་ནང་ལ་ཁྱོན་ནས་ཁོ་རང་མེད། སློབ་སྦྱོང་ག་རེ་རག་ན་དེ་བྱས། ཨ་ནི་དེ་གཞུག་གུ་ཨ་ནི་ཡང་རང་རྐྱ་བར་འགྲོ་ཡས་སོ་སོའི་སེམས་ནས་དང་པོ་ཁོ་རང་རང་དེ་འདྲས་ཡོད་དུས་ག་ལ། གཅིག་བསྡད་དགོས་བསམ་བསམ་རེད། དེ་འདྲའི་བསམ་བློ་ཁྱོན་ནས་མེད་དུས་ག་ལ་ང་ཕར་ཡང་བསྐྱར་ལོག་བྱས་ཕ་གི་ལ་དོན་གྲུབ་གླིང་སློབ་གྲྭ་ལ་ལས་ཀ་ལས་ཡ་ལ་དཀའ་ངལ་གང་ཡང་འཁུར་གྱི་མ་བྱུང་། 1994་ལོར་ཀརྨ་བསྟན་སྲུང་ལགས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ནས་ཤེས་ཡོན་སློབ་གསོའི་ཐོག་Master of Education་ཞེས་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་བཞེས་གནང་སྟེ། སྐབས་དེ་དུས་བོད་མི་མང་པོ་ཞིག་རྒྱ་གར་ནས་ནུབ་ཕྱོགས་ཡུལ་གྲུར་ཁ་ཕྱོགས་པའི་སྐབས། ཁོང་སླར་ཡང་རྒྱ་གར་ལ་ཆེད་ཕེབས་ཀྱིས་ཨུ་ཏར་ཁཱན་གྱི་རྒྱལ་ས་ལྡེ་ར་ལྡུན་ནང་སྐྱེད་ཚལ་གླིང་ཞེས་པའི་བོད་མིའི་སྡོད་ཁང་ཞིག་བཙུགས་གནང་བ་དང་། ཀི་ལེ་མེན་ཊའུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་ནེ་རུ་དྲན་རྟེན་སློབ་གྲྭར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་སྤྲད་གནང་གི་ཡོད་ལ། བོད་ཕྲུག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམ་ཐག་བྱིས་པ་མང་པོར་ཤེས་ཡོན་སློབ་གསོའི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་ཡོད་ཅིང་། སློབ་གྲྭ་སྡོད་ཁང་དེ་ནི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་ལ་བྱིན་གྱིས་བརླབས་པ་དང་། སྐྱེད་ཚལ་གླིང་ཞེས་མིང་གསལ་གནང་ཡོད་པ་རེད། ལ་དྭགས་ནས་བུ་མོ་ཞིག་ཡོད། ཚེ་རིང་གཡུ་སྒྲོན་ཟེར། ཚེ་རིང་གཡུ་སྒྲོན་ལགས་དང་པོ་སྐྱེད་ཚལ་གླིང་ཕེབས་པའི་སྐབས་ལ་དངོས་གནས་དྲང་གནས་མོ་རང་ཉམ་ཆུང་ཆུང་ངོ་ཚ་མེད་པོ་དེ་འདྲའི་བུ་མོ་ཞིག་འདུག་ཡིན་ན་ཨ་ནི་ཕ་གི་ལ་སློབ་སྦྱོང་བྱས། དེའི་གཞུག་གུ་ལ་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་བྱས། ད་ལྟ་མོ་རང་སླར་དུ་ཕར་ལ་དྭགས་ལ་ཕྱིན་བྱས་རེན་བོ་སི་ཀུལ་ཟེར་བྱས་སློབ་གྲྭ་གསར་པ་ཅིག་མོ་རང་རང་གིས་སྐྱེད་ཚལ་གླིང་གི་སེམས་ཤུགས་འཁྱེར་བྱས་མོ་རང་རང་གི་སློབ་གྲྭ་གསར་པ་ཅིག་འགོ་ཚུགས་ཤག་ང་སྐྱེད་ཚལ་གླིང་ནས་ཐོན་པ་ཡིན། སྐྱེད་ཚལ་གླིང་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་རྒྱུ་དེ་ང་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་བཀའ་དྲིན་ཆེན་པོ་ཡིན། སྐྱེད་ཚལ་གླིང་འདི་ངའི་ཆེད་དུ་ཧ་ཅང་གི་ཕན་ཐོགས་ཆེན་པོ་ཞིག་ཡིན། གང་ཡིན་ལབ་ན་འཛིན་གྲྭ་12་རྗེས་སུ་ཡང་ཀོ་ལེཇ་སི་ཊ་ཌི་ལ་རོགས་པ་མང་པོ་ཞིག་གནང་སོང་། ཨ་ནི་ད་ལྟ་བར་དུ་གནང་བསྡད་ཀྱི་ཡོད། ཨ་ནི་ཀོ་ལེཇ་ཐོན་ནས་ང་ད་ལྟ་ལོ་གཅིག་དང་ཕྱེད་ཀ་ཙམ་ཆགས་སོང་། ཨ་ནི་ད་ལྟ་ང་ལྡེ་ར་ལྡུན་ནང་ལ་ཨ་ནི་ཀར་ཌི་ཡེག་ཧོ་སི་པི་ཊལ་ཅིག་ཡོད་རེད། ཕོར་ཊིས་ལབ་ཅིག་འདི་ལ་ལས་ཀ་བྱེད་བསྡད་ཀྱི་ཡོད། འཛིན་རིམ་LKG་ནས་བྱས་ནས་འཛིན་གྲྭ་12་བར་དུ་ཊེན་མིག་སི་ཀུལ་ལ་སློབ་སྦྱོང་བྱས་པ་ཡིན། ཨ་ནི་ད་ལྟ་ང་རང་སློབ་སྦྱོང་ས་རཱ་མཐོ་སློབ་ལ་བྱས་བསྡད་ཡོད། ང་རང་འཛིན་རིམ་གཉིས་པ་ནས་ཕྱིན་ནས་འཛིན་རིམ་12་བར་དུ་ང་སྐྱེད་ཚལ་གླིང་ལ་བསྡད་པ་ཡིན་ར། ཨ་ནི་ང་རང་སློབ་སྦྱོང་ཡག་པོ་བྱུང་མ་ཟད་ང་རང་ལ་གོ་སྐབས་བཟང་པོ་དཔེ་མ་སྲིད་མང་པོ་ཐོབ་སོང་ར། ང་འོན་ཏེ་སྐྱེད་ཚལ་གླིང་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོད་བསམ་གྱི་འདུག་ང་གཅིག་པུ་མ་ཟད་ང་རང་འདྲ་བོ་སློབ་མ་དཔེ་མང་པོ་ལ་སྐྱེད་ཚལ་གླིང་དཔེ་ཡག་པོ་ཕན་ཐོགས་ཡོད་རེད་ར། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ང་རང་སྐྱེད་ཚལ་གླིང་ནས་ཐོན་ནས་ལོ་གསུམ་བཞི་འགྲོ་གི་རེད། ཡིན་ནའང་ད་ལྟ་བར་དུ་སྐྱེད་ཚལ་གླིང་ནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་ར། ང་འོན་ཏེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོད་བསམ་གྱི་འདུག་ཀརྨ་བསྟན་སྲུང་ལགས་ནི་བོད་དུ་འཁྲུངས་ཤིང་ཆུང་དུས་རྒྱ་གར་དུ་བྲོས་བྱོལ་དུ་འབྱོར་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འོག་དང་། སློབ་ཡོན་ཐོག་རོགས་རམ་གནང་མཁན་གྱི་སྦྱིན་བདག་མི་སྒེར་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་མ་སུ་རི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱ་གར་ནང་གི་སློབ་གྲྭ་རྩེ་ཕུད་ཝན་བག་ཨའི་ལན་དུ་སློབ་སྦྱོང་གནང་རྒྱུའི་གོ་སྐབས་ཐོབ་ཡོད་པ་དང་། སློབ་གྲྭར་མཐར་ཕྱིན་པའི་རྗེས། 1972་ལོར་རྡོ་རྗེ་གླིང་གི་Mount Hermon College of Education་མཐོ་སློབ་ནས་ཤེས་ཡོན་སློབ་གསོའི་ཐོག་དགེ་རྒན་འོས་སྦྱོང་གི་ཕྱག་འཁྱེར་བཞེས་ཏེ། མི་ཚེ་ཧྲིལ་པོར་ཤེས་ཡོན་སློབ་གསོའི་ཐོག་ཕྱག་ལས་གནང་བ་དང་། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཟིན་བྲིས་གནང་མཁན་གྱི་ཚོགས་ཆུང་དང་པོའི་ཚོགས་མིའི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། ཕྱི་ལོ་2023ཟླ་བ་11པའི་ཚེས་3ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཡོད་པའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15པའི་ཐོག་ཕེབས་མཁན་གྱི་ས་གནས་འགོ་འཛིན་རྣམས་ལ་སེམས་ཅན་ཐམས་ཅད་ལ་གང་ཐུབ་ཅི་ཐུབ་ཀྱིས་ཕན་པ་སྒྲུབ་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། འཛམ་བུ་གླིང་འདི་སྒང་ལ་སྐྱབས་བཅོལ་བ་བྱས་ནས་སྡོད་མཁན་མི་མང་པོ་ཞིག་ཡོད་རེད་པ། རེད་དེ་ང་ཚོ་བོད་པ་ཕལ་ཆེར་ཅིག་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་ཡིན་དེ་མུ་མཐུད་དུ་ཟིན་མཁན་ཅིག་ཆོས་དང་རིག་གཞུང་དེ་གིས་སེམས་ཅན་ཐམས་ཅད་ཟེར་བསྡད་པ་མ་གཏོགས། ང་རང་སྐྱིད་པོ་ཡོང་བ་ཤོག་ང་རང་དཔེ་བདེ་པོ་ཡོང་བ་ཤོག་ཟེར་ནས་ང་ཚོ་ཟེར་གྱི་མེད་པ། ང་ཚོ་ཚང་མ་ལོག་ནམ་རྒྱུན་ནས་ཁ་རྒྱུན་ལ་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ལས་གྲོལ་བར་གྱུར་ཟེར་ནས་ང་ཚོ་སེམས་ཅན་ཐམས་ཅད་ཟེར་ཅིག་ཚང་མས་ཟེར་བསྡད་ཀྱི་ཡོད་པ། དེའི་བསླབ་བྱ་དེ་ཞེ་དྲག་ཡག་པོ་རེད་ཤག་ང་རང་ཚོ་སེ་ཁུ་ལར་ཟེར་ཁོ་དང་། ང་ཚོ་དེ་ཆོས་སྐད་ཆ་གང་མེད་པ་བྱས། སེམས་ཅན་ཐམས་ཅད་བདེ་སྐྱིད་ལྡན་པ་ཅིག་དང་། སྡུག་བསྔལ་མ་ཡོང་ཡ་ཅིག་སྨོན་ལམ་བརྒྱབ་བསྡད་ཡ་དེ་གི་ཡག་པོ་ཞེ་པོ་ཞིག་འདུག་བ། ཨ་ནི། ང་ཚོ་བོད་པ་སྐྱབས་བཅོལ་བ་འདྲ་འདྲ་ནང་ནས་ཕལ་ཆེར་མི་འདྲ་བ་ཅིག་རེད་དེ་ཤག་ཚང་མས་ཅིག་ད་གཙོ་བོ་བོད་སྤྱི་ཡོངས་ཁོ་རང་ང་ཚོའི་རིག་གཞུང་གོམས་གཤིས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོའི་མིག་ལྟོས་རུ་དེ་ང་ཚོའི་ད་སྤྱི་ཚོགས་ནང་གི་མི་ཚང་མ་ལོག་ལ་ཡ་མིག་ལྟོས་རུ་ཁོ་དེ་འདུག་སེ་འཇགས་བྱས། ཅིག་ཚང་མ་ལོག་གི་འཛུམ་ཤིག་ཤིག་རུ་བྱས། ཡག་པོ་ཞེ་དྲག་རེད་ཤག་ད་ད་དུང་ད་ངས་མགོ་རུ་ཁྲིད་ཀྱི་ཡོད་རེད། ངས་ཕལ་ཆེར་དུ་གཉིད་ལམ་དང་དེ་འདྲ་ལ་བརྟག་དཔྱད་རེ་བྱས་པ་ཡིན་ན། ང་ལོ་100 དང་བཅུ་གྲངས་ཤིག་བསྡད་ཡག་བཟོ་འདྲ་ཞིག་འདུག་བྱས་ཙང་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་བསྡད་ཐུབ་ཀྱི་རེད། བྱས་ཙང་ངས་མགོ་རུ་དུ་ཁྲིད། ཨ་ནི་མི་མང་ཚོ་ཚང་མ་ལོག་གི་ཅིག་སེམས་ལྷོད་ལྷོད་ཅིག་གི་ཞི་བདེའི་སེམས་ཤིག་དང་ལྡན་པའི་ཐོག་ནས། ཨ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་ང་ཚོ་སྨོན་ལམ་རྒྱག་གི་ཡོད་པ་ནང་བཞིན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་ཕན་ཐོགས་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་གང་ལྟར་མི་མང་ཆེ་ལ་ཡ་ཕན་ཐོགས་བྱེད་ཡག་གི་ཅིག་གི་བསམ་བློ་གཏོང་བསྡད་ཡག་ཅིག་དང་། ཅིག་ག་བ་ལ་ཡིན་ནའི་འཛུམ་ཤིག་ཤིག་བྱེད་སྡོད་ཡག་ཅིག་ང་ཚོ་བོད་པའི་གོམས་གཤིས་ཆགས་བསྡད་ཡོད་རེད། དེ་མུ་མཐུད་འདུག་ས། འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོས་ད་མིག་དཔེ་བསྟན་ཐུབ་ཡག་ཅིག་གི། ཨེ་ནི། ད་བར་དུ་ང་ཚོ་བོད་པ་ལ་ཡ་མི་མང་པོས་དགའ་པོ་བྱེད་ཡག་ཅིག་གི། ད་ག་ད་གཙོ་ཆེ་ཤོས་ང་ཚོ་སེ་ཁུ་ལར་ཨེ་ཐིག་ཐོག་ནས་མི་མང་པོས་དགའ་པོ་བྱེད་ཀྱི་ཡོད་རེད། ད་དུང་ང་རང་ཚོས་ཅིག་ཁོ་འདུག་སེ་མུ་མཐུད་ནས་ང་ཚོས་དེ་སེ་ཁུ་ལར་ཨེ་ཐིག་ཐོག་ནས་འདུག་བཟང་སྤྱོད་འདུག་བྱེད་བསྡད་དུས་ཅིག་རྒྱ་མི་བོད་ནང་ལོགས་ལ་ཅིག་བཙན་དབང་བྱེད་མཁན་དེ་ཡིན་དེ། ཨེ་ནི། ག་ཚོད་ད་རྒྱུ་མཚན་བཤད་ཡ་ཅིག་མེད་དེ་ངས་ཅིག་གི། གང་ལྟར་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་བོད་པ་འདུག་བཙན་དབང་བྱས་ཟིན་བསྡད་ཞིག་མ་གཏོགས། ཅིག་ཡ་རབས་སྤྱོད་བཟང་གི་ཐོག་ནས་བཤད་ག་གེ་མི་འདུག་ག་ང་ཚོས་དེ་ཡ་རབས་སྤྱོད་བཟང་གི་ཐོག་ནས། ང་ཚོ་མི་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ་ཅིག་འདུག་བསམ་བཏང་དུས་ཙ་ནས་ཏན་ཏན་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཅིག་རང་བཞིན་གྱི་བོད་པ་ཡ་དགའ་པོ་བྱེད་མཁན་ཅིག་འདུག་ག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།